ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག །གོང་ས་སྐྱབས་མགོན་ཆེན་པོ་མཆོག་མ་སུ་རིའི་བོད་ཁྱིམ་སློབ་གྲྭ་དབུ་བཙུགས་ནས་ལོ་འཁོར་50་འཁོར་བའི་མཛད་སྒོར་ཆིབས་བསྒྱུར་བསྐྱངས་པ། རྒྱ་ནག་གཞུང་གིས་རྒྱ་སྒོར་དུང་ཕྱུར་3་ཙམ་བྱིན་ནས་མདོ་སྨད་བླ་བྲང་དགོན་པ་ཉམས་གསོའི་ལས་གཞི་ཆེན་པོ་ཞིག་སྤེལ་བཞིན་པ། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་17་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་མ་སུ་རིར་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་ལོ་འཁོར་50་འཁོར་བའི་མཛད་སྒོའི་རྟེན་འབྲེལ་གྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས། ཐོག་མ་སློབ་གྲྭ་དེ་བཙུགས་པའི་བརྒྱུད་རིམ་དང་། ཨ་རི་སོགས་རྒྱལ་སྤྱིའི་ཚོགས་པ་དང་མི་སྒེར་མང་བོས་བོད་མི་སྐྱབས་བཅོལ་བར་རོགས་རམ་ཆེན་པོ་གནང་བ་སོགས་གསུངས་ནས། བོད་ཕྲུག་ཚོས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་ཤེས་ཡོན་གཉིས་མཉམ་འབྲེལ་ཐོག་སྦྱང་བརྩོན་ལེགས་པོ་གནང་རྒྱུ་སོགས་བཀའ་སློབ་ཟབ་མོ་གནང་ཡོད། མ་སུ་རིའི་བོད་ཁྱིམ་སློབ་གྲྭ་ནི་བོད་མི་རྣམས་སྐྱབས་བཅོལ་དུ་འབྱོར་རྗེས་ཕྱི་ལོ་1962་ལོར་གོང་ས་མཆོག་གི་བཀའ་དགོངས་ལྟར་བོད་མི་དྭ་ཕྲུག་ཚོར་དམིགས་ནས་ཕྲེང་རིང་རིན་ཆེན་སྒྲོལ་མ་ལགས་ཀྱིས་ཐུགས་འགན་རྐང་བཞེས་ཀྱིས་གསར་འཛུགས་གནང་བ་དང་། ད་ལྟ་བོད་ཁྱིམ་སློབ་གྲྭ་དེར་གཙོ་བོ་བོད་ནས་འབྱོར་བའི་སློབ་མ་2000་ལྷག་ཡོད་འདུག ། མདོ་སྨད་བླ་བྲང་དགོན་པ་ཉམས་གསོའི་ལས་གཞི་རྒྱ་ཆེན་པོ་ཞིག་ཟླ་བ་འདིའི་ཚེས་17་ཉིན་འགོ་འཛུགས་བྱས་ཡོད་ལ། རྒྱ་ནག་གཞུང་འབྲེལ་གསར་འགྱུར་ནང་དེ་ནི་བླ་བྲང་དགོན་པའི་རིག་དངོས་སྲུང་སྐྱོབ་ཆེད་ཡིན་ཚུལ་བརྗོད་ཡོད་ལ། མ་དངུལ་རྒྱ་སྒོར་དུང་ཕྱུར་3་ཙམ་གཏོང་འཆར་ཡོད་ཟེར། ཡང་ལས་གཞིའི་མཛད་སྒོ་དེར་ཀན་སུའུ་ཞིང་ཆེན་གྱི་མངའ་སྡེའི་སྤྱི་ཁྱབ་པ་ལིའུ་ཝེ་ཕིན་དང་། རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་བློན་ཆེན་གཞོན་པ་དང་། དབུས་བོད་ཀྱི་ལས་དོན་བར་འདུམ་ཚོགས་ཆུང་གི་འགན་འཛིན་གཅིག་ལྕོགས་ཀྲུའུ་ཝེ་ཆུན་སོགས་ཞུགས་ཡོད་འདུག ། ཡིན་ན་ཡང་བོད་ནང་གི་བོད་མི་ཞིག་གིས་འདི་གར་བརྗོད་ན། བླ་བྲང་དགོན་པའི་གཤམ་དུ་ཡོད་པའི་གཞུང་ལམ་ས་འོག་བསྔོགས་ནས་གློག་དང་ཆུ་འདྲེན་རྒྱུ་ཡིན་ཚུལ་རྒྱ་རིགས་དཔོན་རིགས་ཚོས་འགྲེལ་བརྗོད་བྱས་ཡོད་ཀྱང་། ད་ལྟའི་བར་དགོན་པ་རང་ལ་ཕན་ཐོགས་པའི་གྲུབ་འབྲས་གང་ཡང་བྱུང་མེད་ཟེར། ད་ལོའི་ཕྱི་ཟླ་2་པའི་ཚེས་17་ཉིན་ད་ལྟའི་མཚོ་སྔོན་ཞིང་ཆེན་ཐེམ་ཆེན་རྫོང་མཚོ་སྔོན་པོའི་བང་སྟག་དགོན་པའི་དགེ་བསྐོས་དམ་ཆོས་བཟང་བོས་རང་ལུས་མེར་སྲེག་གིས་རྒྱ་ནག་ལ་ངོ་རྒོལ་སྐབས་སུ་སྐུ་གྲོངས་ཡོད་པའི་གནས་ཚུལ་བྱུང་རྗེས། རྒྱ་ནག་གཞུང་གིས་དགོན་པ་དེར་དམ་དྲག་ཆེན་པོ་བྱས་ནས་དགེ་འདུན་པ་མང་བོ་འཛིན་བཟུང་དང་། ལོ་ཆུང་ཚོ་རྫོང་ཐོག་ལ་ཁྲིད་ནས་སློབ་གསོའི་མིང་ཐོག་ནས་བཀག་ཉར་བྱས་ཡོད་ལ། དགོན་པ་ཕལ་ཆེར་སྟོང་བར་ལྷག་འདུག་ཟེར། སྔ་རྗེས་སུ་དགེ་འདུན་པ་དགུ་དང་མི་སྐྱ་1་ལ་ལོ་1་ནས་10་བར་གྱི་ཁྲིམས་ཆད་བཅད་ཡོད་ལ། ཁོང་ཚོ་ནི་མཁས་གྲུབ་རྒྱ་མཚོ་དང་སངས་རྒྱས་རྒྱ་མཚོ། སྐལ་བཟང་བྱང་སེམས། འཇམ་དབྱངས་འོད་ཟེར། དམ་ཆོས་ཚུལ་ཁྲིམས། དར་རྒྱས་རྒྱ་མཚོ། དཀོན་མཆོག་རྒྱ་མཚོ། ཤེས་རབ་རྒྱ་མཚོ། གྲྭ་པ། མི་སྐྱ་དམ་ཆོས་བཅས་རེད། ད་ལྟ་གང་དུ་བཙོན་འཇུག་བྱས་ཡོད་མེད་གསལ་ཁ་མེད་ཟེར། ཟླ་བ་འདིའི་ཚེས་17་ཉིན་ནས་བཟུང་འབར་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ཨང་སན་སུའུ་ཅི་ཨ་མི་རི་ཀར་ཕེབས་འབྱོར་གྱིས་ཉིན་གྲངས་17་ཙམ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གཟིགས་སྐོར་གནང་གི་ཡོད་ལ། དེ་རིང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧེ་ལ་རི་ཁི་ལིན་ཏོན་དང་མཇལ་འཕྲད་གནང་རྒྱུ་དང་། དེ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་སྲིད་པ་རེད། དེ་བཞིན་ལྕམ་ཨང་སན་སུའུ་ཅི་གིས་ཨ་མི་རི་ཀའི་རྒྱལ་སའི་ནང་གི་མཛད་རིམ་གཙོ་བོ་དེ་ཡིན་ན། གྲོས་ཚོགས་ཀྱི་གསེར་གྱི་རྟགས་མ་འབུལ་བཞེས་ཀྱི་མཛད་སྒོ་དེ་ཡིན་པ་དང་། དེ་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་བོ་སི་ཊོན་སོགས་སུ་ཕེབས་རྒྱུ་རེད། དེ་རིང་ཕྱི་དྲོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་ཕེབས་ནས་གསུང་བཤད་དང་བཅར་འདྲི་དང་ལེན་གནང་རྒྱུ་རེད། ལྕམ་ཨང་སན་སུའུ་ཅི་འབར་མ་དམག་མིའི་གཞུང་གི་བཀག་ཉར་བཟང་བཙོན་དུ་བཅུག་ནས་ལོ་བཅུ་ཕྲག་གཉིས་ཙམ་རིང་སྡོད་དགོས་བྱུང་བ་དང་། ན་ནིང་ནས་བཙོན་གྲོལ་ཐོབ་པ་ཞིག་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་བི་བི་ཅི་ཚོགས་པའི་གནད་ཡོད་དཔོན་རིགས་སྐུ་ཞབས་ཡ་ཤི་ཝན་སེ་ན་མཆོག་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་ཀྱི་ཡོད་པ་དང་། ཁོང་ཟླ་བ་འདིའི་ཚེས་15་ནས་བཟུང་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་རམ་ས་ལར་འཚམས་འདྲི་གནང་སྐབས། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་སྐབས་སུ་ཡང་ཟུར་ཉན་དུ་ཕེབས་ཡོད་པ་དང་། ཁ་སང་ཁོང་གིས་གསར་འགོད་ལྷན་ཚོགས་བསྐོང་སྐབས་གསུངས་དོན། ང་དང་འདྲ་བའི་རྒྱ་གར་ནང་མི་མང་བོ་ཞིག་གིས་དེ་སྔ་ཕྱི་ལོ་1950འི་ནང་རྒྱ་ནག་གིས་བོད་བཙན་འཛུལ་བྱེད་འགོ་བཙུགས་པའི་སྐབས་སུ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་མེད་པ་དེ་ནི་ནོར་འཁྲུལ་ཆེན་པོ་ཤོར་བ་ཞིག་ལ་ངོས་འཛིན་ཡོད་ཅེས་སོགས་གསུངས་ནས། མ་འོངས་པར་བོད་ཀྱི་གནད་དོན་རྒྱ་གར་གྱི་གྲོས་ཚོགས་ནང་དུ་ཡང་གླེང་སློང་དང་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་ཐབས་ཀྱི་ལས་འགུལ་གསར་པ་སྤེལ་འཆར་ཡོད་པ་སོགས་གསུངས་ནས། བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་བསྟན་འདུག ། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་ཞུ་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།